བོད་མིའི་གཏམ་རྒྱུད་གསན་གཟིགས་གནང་མཁན་ཨ་ནི་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ང་ད་རིང་གི་གཙོ་སྐྱོང་བ་ཀུན་བཟང་བསྟན་འཛིན་ཡིན། ཨ་ནི་ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བལྟས་ཡོང་དུས་ཙམ་པ་ཡ་དུས་རྒྱུན་དུ་ཅིག་གཞོན་སྐྱེས་མང་པོ་ཅིག་ད་ང་ཚོ་ག་ལབ་སྤྱི་འཐུས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་འགན་འཁྱེར་འུ་ཐུག་འདུག་ད་ཅིག་གླེང་མོལ་མང་པོ་འབྱུང་གི་ཡོད་རེད་བ། ད་ད་ག་ནང་བཞིན་ད་རེས་ཀྱི་སྤྱི་འཐུས་འོས་མི་ནང་ལོགས་ལ་བལྟས་ཡོང་དུས་ཙམ་པ་ཡ་ཨ་ནི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ད་འདུག་ལངས་ཡོང་གི་རེད། ད་དེའི་ནང་ལོགས་ལ་ཡ་ཨ་ནི་མདོ་སྨད་ཀྱི་སྤྱི་འཐུས་ལངས་མཁན་ཨ་ནི་ང་ཚོ་ལྷ་མོ་བཀྲ་ཤིས་ལགས་ད་རིང་བསྡད་ཡོད། འདི་འདུག་ད་ང་ཚོ་ད་རེས་སྤྱི་འཐུས་ལབ་ཡ་དེ་ག་འདྲས་ཅིག་དགོས་ཀྱི་ཡོད་མེད་ད་དེ་འདྲའི་སྒང་ལ་ཨ་ནི་ཅིག་དྲི་བ་དྲིས་ལན་བྱུང་ན་བསམ་བྱས་ཨ་ནི་འདུག་སེ་ད་རིང་འདི་བྱེད་ཀྱི་ཡོད། དང་པོ་དེ་ལ་ཡ་ལྷ་མོ་བཀྲ་ཤིས་ལགས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་དང་། དུས་རབས་21གི་བླ་ན་མེད་པའི་སྟོན་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས་ཀུན་བཟང་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། རང་ཉིད་ཀྱི་ངོ་སྤྲོད་འདྲ་བྱས་པ་ཡིན་ན་ངའི་མིང་ལ་ལྷ་མོ་བཀྲ་ཤིས། ང་བོད་པ་ཡིན། ང་སྐྱེས་ས་འདི་ཨ་མདོ་རྨ་ཆུ། ཆུང་དུས་ནས་རྒྱ་གར་ལ་སླེབས། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་མ་སུ་རི་བོད་ཁྱིམ་ནས་འཛིན་རིམ་12བར་དུ་སློབ་སྦྱོང་བྱས། འདིའི་རྗེས་ལ་ཉེ་བའི་གཙུག་ལག་རབ་འབྱམས་པ་BBA་སློབ་ཚན་སྒང་ནས་སྦེང་ལོར་མཐོ་སློབ་ནས་བྱས། གཙུག་ལག་རབ་འབྱམས་པ་དེ་MBA་ལྡེ་ར་ལྡུན་མཐོ་སློབ་ནས་IMS Unison University་ནས་སློབ་སྦྱོང་བྱས་ཡིན། ད་སློབ་སྦྱོང་བྱས་པའི་ཞོར་ལ་སློབ་གྲྭ་སྐབས་ལ་ཡིན་པ་ཡིན་ན་སློབ་གྲྭའི་རྒན་བདག་དང་ང་ཚོའི་སྤྱི་བཏང་སློབ་ཕྲུག་ཡར་རྒྱས་ཚོགས་པའི་གསར་འཛུགས་ཀྱི་ཚོགས་མི་ཞིག་ཆགས་བསྡད་ཡོད། དེ་ནས་མཐོ་སློབ་འགྲོ་བའི་སྐབས་ལ་ཡིན་ན་སྤྱི་བཏང་སློབ་ཕྲུག་ཡར་རྒྱས་ཚོགས་པའི་རྩིས་པའི་འགན་བཞེས། ཕྱིས་སུ་ས་གནས་ལྡེ་ར་ལྡུན་ལ་ཐེངས་གཉིས་སྤྱི་བཏང་སློབ་ཕྲུག་ཡར་རྒྱས་ཚོགས་པའི་ཚོགས་གཙོ་རང་གི་འགན་འཁུར། འདི་དང་ཞོར་ལ་སོ་སོ་མཐོ་སློབ་འགྲིམ་གྱིན་འགྲིམ་གྱིན་ད་ང་ཚོའི་གི་གཞོན་སྐྱེས་འདི་ཚོས་ཀྱི་ངེས་པར་དུ་ད་ཅིག་ག་ལབ་དགོས་རེད། བཙན་བྱོལ་ནང་སླེབས་ནས་ད་ལོ་དེ་འདྲའི་མང་པོ་ཅིག་འགྲོ་གི་ཡོད་རེད། སློབ་ཕྲུག་མང་པོ་ཅིག་ད་སློབ་གྲྭ་ནས་ཐོན། སྤྱི་ཚོགས་ནང་ལས་ཀ་བྱས་ནས་འགྲོ་གི་ཡོད་རེད། དེ་འདྲའི་གི་བསམ་བློ་བཏང་དུས་ང་ཚོ་གཞོན་སྐྱེས་ང་དང་ངའི་རོགས་པ། ད་ལྟ་གཅིག་དེ་མིང་བྱམས་པ་བསྟན་དར་རེད། གཅིག་དེ་མིང་ཡེ་ཤེས་དཔལ་འབྱོར། ང་ཚོ་གསུམ་མཉམ་དུ་གསར་གཏོད་ཀྱི་སྐེ་རགས་བཟོ་གྲྭ་ཞིག་སྒོ་ཕྱེ། འདི་དང་མཉམ་དུ་མཐོ་སློབ་ཉེ་བའི་གཙུག་ལག་རབ་འབྱམས་ལོ་མཐའ་མ་དེ་ལ་ད་ང་ཚོ་དེ་འདྲའི་ཅིག་གསར་གཏོད་འདྲ་ཅིག་བྱས་ཡིན། དེའི་རྗེས་ལ་ལྡེ་ར་ལྡུན་དོན་གྲུབ་གླིང་མདོ་སྨད་ས་གནས་རྒྱུན་ལས་ཀྱི་ཚོགས་གཙོ་ཐེངས་གཉིས་ཅིག་བྱས་ཀྱི་གོ་སྐབས་བྱུང་སོང་། སྤྱིར་བཏང་ལྡེ་ར་ལྡུན་ཆོལ་གསུམ་གསར་འབྱོར་སྐྱིད་སྡུག་ཚོགས་པའི་གི་ཚོགས་གཙོ་བྱས་ཀྱི་གོ་སྐབས་བྱུང་། དེའི་རྗེས་ལ་ད་མཐའ་མ་དེ་ངས་ལས་ཀ་བྱས་ཏེ་ད་བོད་ལྗོངས་མདོ་སྨད་ཆོལ་ཁའི་སྐབས་18པའི་བོད་ལྗོངས་མདོ་སྨད་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་གི་འགན་ད་ངས་མཐའ་མ་འདྲ་ཅིག་བྱས་ཡོད། ལགས་སོ། ད་འདི་ལ་འདོད་ད་ལྟ་འདི་ལ་ཤ་ཅིག་ལྷ་མོ་བཀྲ་ཤིས་ལགས་ལྟ་ན་རོ། ལོ་ཆུང་ཆུང་དེ་འདྲ་ནས་ཨ་ནི་ཅིག་ཉམས་མྱོང་མང་པོ་ཞེ་པོ་ཅིག་བསགས་འདུག་ད་ནང་བཞིན་དེ་སྔོན་ལ་ཡ་བོད་དོན་དང་བླངས་ཞུ་གཏུག་རུ་ཁག་ནང་ལོགས་ཀྱི་ཨ་ནི་ཚོགས་མི་འདུག་བྱས་བྱས་ཅིག་ལས་འགུལ་ག་ལ་གང་འཚམ་ཅིག་སྤེལ་ཤག་ད་འདི་ལ་དུས་ད་གིན་ཁྱེད་རང་གི་ངོ་སྤྲོད་ནང་ལོགས་ལབ་པ་ནང་བཞིན་རེད། དང་ཤོས་ཁོ་རང་ལ་ཡ་ཁྱེད་རང་གིས་ཨ་ནི་ངའི་མིང་འདི་བྱས་ང་བོད་པ་ཡིན། འདི་ནས་སྐྱེས་ཡུལ་དེ་ཨ་ནི་མདོ་སྨད་ད་དེ་འདྲ་དེ་འདྲ་གསུང་གི་འདུག་འདི་ལ་དུས་དྲི་བ་འདི་འདི་རེད་ཤག་ད་ལྟ་ང་ཚོ་ཅིག་ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད་བ་སྤྱི་ཚོགས་ནང་ལོགས། འདི་ལ་དུས་ཁྱེད་རང་གིས་འདིའི་སྒང་ལ་གཟིགས་ཕྱོགས་ག་འདྲ་ཡོད་ན། སྤྱིར་བཏང་གི་ང་ཚོ་དམངས་གཙོ་གི་ལུགས་སྲོལ་འདི་ནང་ལོགས་ལ་ང་ཚོ་ཕན་ཚུན་བསམ་བློ་མི་མཐུན་པ་ཡོང་ཆོག་གི་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་བ་འཁྱེར་སྟངས་ཡིན་ནའི་མི་མཐུན་པ་ཡོང་ཆོག་གི་ཡོད་རེད། ཡིན་ནའི་དེ་ལས་གལ་ཆེ་འདི་ང་ཚོས་ཀྱི་མི་མཐུན་པའི་ཆ་འདི་ང་ཚོས་བསམ་བློ་ཡག་པོ་བཏང་ན། མི་མཐུན་པའི་ཆ་འདི་ཉུང་ཤས་ཉུང་ཤས་ཅིག་རེད་ད། བརྒྱ་ཆ་ལ་བསྐོར་བ་ཡིན་ན་བརྒྱ་ཆ་ཉུང་ཉུང་ཅིག་ཆགས་བསྡད་ཡོད་རེད། ང་ཚོས་བསམ་བློ་མཐུན་པའི་ཆ་འདི་བརྒྱ་ཆ་མང་པོ་ཆགས་བསྡད་ཡོད། དཔེ་བཞག་ན། ང་ཚོ་བོད་ཤོར་བའི་ད་རྒྱ་ནག་ནས་རྒྱ་ནག་གིས་བཙན་འཛུལ་བྱས་པའི་སྐབས་ནས་བྱས་ད་ལྟ་བར་དུ་ང་ཚོ་ཚང་མ་ད་ཆོལ་ཁ་གསུམ་དབྱེར་མེད་སྒང་ནས་ང་ཚོ་མྱངས་བསྡད་ཡོད་རེད་ད། མྱངས་པ་ཙམ་མ་ཡིན་པ་ང་ཚོ་བཙན་བྱོལ་ལ་སླེབས་ག་དུས་ཡིན་ན་ང་ཚོ་གིས་ད་ཅིག་འབོད་སྒྲ་ཅིག་ཡིན་ན་ང་ཚོ་ད་བོད་ལབ་ཡ་དེ་རྒྱལ་ཁབ་དེའི་མིང་སྒང་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་དུས་ང་ཚོ་འབོད་སྒྲ་སྐབས་ལ་ཡིན་ན་ང་ཚོ་དབུས་གཙང་མདོ་སྨད་སྟོད་སྟོད་ལབ་ནས་ཆོལ་ཁ་རེ་ཟུང་གི་མིང་ཐོན་དེ་ནི་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་དེའི་རྒྱུ་མཚན་ལ་ལྟ་བ་ཡིན་ན་ང་ཚོ་ཁ་གསལ་བོ་ཅིག་ཡོད་རེད་བསམ་གྱི་འདུག་ཡ། ད་དེ་མི་མཐུན་པའི་ཆ་དེ་ཟུར་ལ་བཞག་དེ་ལ་ང་ཚོ་གིས་ད་ཅིག་ག་ལབ་དགོས་རེད། བསམ་ཤེས་བྱེད་ཡ་དང་གུ་ཡངས་བྱེད་ཡ། དངོས་གནས་ཀྱི་གཙོ་བོ་གལ་ཆེ་ཤོས་དེ་དངོས་གནས་གྲོས་བསྡུར་ལྷུག་པོ་ཅིག་བྱས། གྲོས་བསྡུར་ནས་ང་ཚོ་ད་ཐབས་ལམ་ག་རེ་ཐོན་པ་ཡིན་ན། ད་དེ་ལ་ང་ཚོ་ཚང་མས་ཤར་བསྐྱོད་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་མཐོང་གི་འདུག་ལགས་ལགས། ད་ད་ལྟ་ཁྱེད་རང་ལབ་པ་ནང་བཞིན་རེད། ཅིག་ང་ཚོ་བོད་ས་ཤོར་དུས་ནི་རྒྱ་མིས་ཅིག་མདོ་སྟོད་མདོ་སྨད་དབུས་གཙང་ལ་ནི་ལོགས་ཀ་ལོགས་ཀ་དེ་འདྲའི་དབྱེ་མེད་ཀྱི་ཁྱད་ཡོད་མ་རེད། བོད་གང་ཚ་ས་ཤོར་རེད། ད་ག་ནང་བཞིན་སྡུག་པོ་བཏང་དུས་བོད་སྤྱི་ཡོངས་ལ་སྡུག་པོ་བཏང་རེད་མི་འདུག་ཁྱེད་རང་ལབ་པ་ནང་བཞིན་རེད། ཅིག་མདོ་སྟོད་མདོ་སྨད་དེ་འདྲའི་ཁྱད་བཏང་ཡོད་མ་རེད། ད་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་བལྟས་ཡོང་ནས་ལས་བསམ་བློ་མི་འདྲ་བ་མང་པོ་ཡོང་ཡ་དེ་ད་ང་ཚོའི་སྤྱི་ཚོགས་གཅིག་པོ་མ་རེད་བ། སྤྱི་ཚོགས་མང་པོ་ཞིག་ནང་ལོགས་ལ་ཡ་ད་ཅིག་དམངས་གཙོའི་རིང་ལུགས་ཡོད་རྒྱུ་ཚང་མའི་ནང་ལོགས་ལ་བསམ་ཚུལ་མ་འདྲ་བ་སླེབས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ད་ལྟ་ཅིག་རྒྱ་གར་ལ་བསྡད་པའི་སྐབས་སུ་ང་ཚོ་བཙན་བྱོལ་སྤྱི་ཚོགས་ དམངས་ཀྱི་དཀའ་ངལ་འདྲ་ཅིག་བལྟས་ན་ད་ནང་ཁུལ་ང་རང་ཚོ་ཅིག་ད་ཆོལ་ཁ་ཆོས་ལུགས་དང་དེ་འདྲའི་རྩོད་ར་ཅིག་རྒྱག་གི་ཡོད་རེད། དེ་ལས་ཡིན་པ་ཡིན་ནའི་རྒྱ་ཆེ་ས་ནས་རྒྱ་གར་གཞུང་གིས་མར་བལྟས་ཡོང་དུས་ཁྱེད་རང་མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་ཁོ་རང་ཕྱེ་གི་མི་འདུག་ད་ཁྱེད་རང་གིས་གསུངས་པ་ནང་བཞིན་རེད། རྡོག་རྩ་གཅིག་སྒྲིལ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ད་དམངས་གཙོའི་རིང་ལུགས་ནང་ལོགས་ལ་བསམ་ཚུལ་མ་འདྲ་བ་ཡོད་པ་ཡིན་ནའི་ལས། ད་འདི་ནས་འདི་རེད་ཤག་ད་ཅིག་ཁྱེད་རང་གིས་ད་ད་ལྟའི་སྐབས་འདི་ནང་གི་སྤྱི་འཐུས་འོས་མི་ནང་ལོགས་ལངས་པ་རེད་བ། ད་ལངས་ཡོང་དུས་དྲི་བ་དང་ཤོས་དེ་འདི་རེད་ཤག་སྤྱི་འཐུས་ལབ་ཡ་ཅིག་རེད་བ། སྤྱི་འཐུས་དེ་ཁྱེད་རང་ལ་ཡ་ཚིག་དེ་ག་རེ་གོ་གི་ཡོད་ན། སྤྱིར་བཏང་གི་སྤྱི་འཐུས་ཀྱི་ཚིག་ངོ་ཐོག་རང་ལ་ལྟ་བ་ཡིན་ན། མང་ཚོགས་ཀྱི་སྐུ་ཚབ་ཅིག་མཚོན་པ་འདྲ་ཅིག་རེད་ཤག་ད་ང་ཚོ་ཆོལ་ཁ་གི་སྐུ་ཚབ་བྱས་ནས་ད་ཅིག་ཡ་འདེམས་པ་ཡིན་པ་ཡིན་ན། ད་སྤྱི་འཐུས་ཆགས་པའི་ཉིན་མོ་འདི་ནི་སྤྱི་པའི་མི་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་དཔེ་བཞག་ན་ད་ང་འདྲ་ཡིན་ན་མདོ་སྨད་ཕྱོགས་ཁྱབ་ཁོངས་ནས་སྤྱི་འཐུས་འོས་མི་བཞེངས་རེད། མ་འོངས་པ་ཅིག་སྤྱི་འཐུས་ཆགས་པ་ཡིན་ན་ནི་བོད་མི་མང་སྤྱི་འཐུས་ལབ་དེ་ཆགས་བསྡད་ཡོད། དེ་སྤྱི་པའི་མི་ཅིག་ལ་ཚིག་གི་ངོ་གདོང་ལ་ལྟ་བ་ན་སྤྱི་པའི་མི་ཅིག་ལ་གོ་གི་འདུག་ཞུ་ཡིན། ཨོ་ཁེ། ད་འདི་ནས་ཁྱེད་རང་ལབ་པ་ནང་བཞིན་རེད། ཅིག་སྤྱི་འཐུས་ལབ་དུས་ཙམ་པ་སྤྱི་པ་ལ་ཞབས་ཕྱི་ཞུ་མཁན་གྱི་མི་ཅིག་ཆགས་འགྲོ་གི་ཡོད་རེད་བ། ད་འདི་ལབ་དུས་ཡིན་པ་ཡིན་ནའི་ཁྱེད་རང་གི་ད་ལངས་ས་འདི་མདོ་སྨད་རེད་བ། དེ་ནས་ཡར་ལངས་ཡོང་དུས་ཨ་ནི་མདོ་སྨད་མི་གིས་ད་ཁྱེད་རང་སྤྱི་འཐུས་ལ་བདམས་ཀྱི་ཡོད་རེད་བ། ད་འདི་ལབ་དུས་ཁྱེད་རང་གིས་ལྗིད་ཁོག་ཅིག་བཀྱག་ཡོང་པ་ཡིན་པ་ཡིན་ན་ད་རེད་བ། ཅིག་བདམས་མཁན་དེ་ཁྱེད་རང་མདོ་སྨད་མིས་བདམས་པ་རེད་བ། ད་ཡིན་པ་ནི་ལས་ཀ་དེ་སྤྱི་པའི་མི་གིས་བྱེད་དུས་ད་ཁྱེད་རང་གིས་ཡ་སོ་སོའི་ཆོལ་ཁ་དེ་གལ་ཆེ་རེད་དོ། ཡང་ན་བོད་སྤྱི་ཡོངས་ལ་བསམ་བློ་བཏང་ཡ་དེ་གལ་ཆེ་མཐོང་གི་ཡོད་ན། ཆབ་སྲིད་ཀྱི་གནས་སྟངས་ཅིག་གི་འོག་ནས་ང་ཚོ་དམིགས་བསལ་འགན་ཡོད་པ་དེ་ད་ང་ཚོ་མང་པོ་ཅིག་ལ་ད་ག་རང་ཡོད་རེད་བསམ་གྱི་ཡོད་ཡ། ད་ང་ཙམ་མ་རེད། ད་ང་ཚོ་བོད་ནས་ལས་རྒྱུ་ལ་ནས་རེད། ད་བོད་པ་མང་པོ་ཅིག་ལ་ཚོར་བ་དེ་ད་ག་རང་ཡོད་པ་རེད། ད་སོ་སོ་ཡིན་པ་ཡིན་ན་ད་ཆུང་དུས་ནས་ད་སྤྱི་པའི་ལས་ཀ་བྱས་ལས་དེ། སྤྱི་པའི་ལས་དོན་ཅིག་ཆེད་དུ་སོ་སོ་གི་བློས་གཏོང་ག་རེ་བྱེད་དགོས་ན་བྱེད་ཐུབ་ངེས་དང་། ད་ལྟ་བར་དུ་བློས་གཏོང་ཡང་མང་པོ་ཞིག་བྱས་ཡོད་རེད་ཡ། དེ་འདྲའི་བྱེད་དུས་ད་ང་བདམས་མེད་དེ་མདོ་སྨད་ཁྱབ་ཁོངས་ནས་བདམས་ཀྱི་ཡོད་རེད། ཡིན་ན་ཡང་ཡར་སླེབས་པའི་སྐབས་ལ་ཡིན་ན་བོད་ལབ་ཡ་དེ་གཙོ་བོ་འཛིན་དགོས་ཡ་དེ་ངས་ཧ་ཅང་གལ་ཆེན་པོ་མཐོང་གི་ཡོད། རྒྱུ་མཚན་དེ་ག་རེ་ལབ་ན་དཔེ་བཞག་ན་ང་ཚོ་བོད་ལབ་ཡ་དེ་ལ་ཉི་མ་གཅིག་ད་ང་ཚོ་བོད་ལ་འགྲོ་དགོས་ཡ་གི་དབང་དུ་བཏང་བ་ཡིན་ན། དེའི་ནང་ལོགས་ནས་ད་ཆོལ་ཁ་གསུམ་ཆ་ཚང་འགྲོ་ཡ་གི་སྐལ་བ་བཟང་པོ་ཅིག་ཆགས་བསྡད་ཡོད་ར། ད་དེ་ལ་དམིགས་བསལ་གྱི་མདོ་སྨད་གཅིག་པོ་གཅིག་ལ་ཞེ་པོ་ཅིག་རྩོད་ནས་ཅིག་བྱས་བཞག་ཡ་དེ་འདྲའི་ཡ་རྩ་བ་ཉིད་ནས་ཡོད་རེད་བསམ་གྱི་མི་འདུག་ཡ། ལྷག་པར་དུ་ད་ང་ཚོ་བོད་པ་དེ་ཚོ་ཡིན་པ་ཡིན་ན་ད་ང་ཚོ་བྱམས་སྙིང་རྗེ་གི་བདག་པོ་རེད་ལབ་ཡ་དེ་འདྲའི་བཤད་ཚུལ་ཡོད་རེད། དེ་མ་ཟད་ང་ཚོ་སྨོན་ལམ་ཅིག་རྒྱག་ནས་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ད་ཅིག་ག་རེ། སངས་རྒྱས་གོ་འཕང་འདྲེན་ཐུབ་པ་ཤོག་ད་དེ་འདྲའི་གི་ད་སྨོན་ལམ་ཡང་རྒྱག་གོ་ར། སྨོན་ལམ་རྒྱག་པ་ཙམ་མ་ཡིན་པར་སྨོན་ལམ་དེ་འདྲའི་རྒྱ་ཆེན་པོ་རྒྱབ་ཀྱི་ཡོད་དུས་ང་ཚོའི་ངོས་ནས་ཡིན་ན་དངོས་གནས་བོད་ལབ་ཡ་དེ་ཏན་ཏན་བོད་རྒྱལ་ཁབ་ལབ་ཡ་དེ་ཆོལ་ཁ་ལས་ལྷག་གལ་ཆེ་ཅིག་བརྩི་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་དང་གནད་འགག་ཅིག་མཐོང་གི་འདུག་སོ་སོ་ཡིན་ན། ད་དེ་ནི་ལྷ་མོ་བཀྲ་ཤིས་ལགས་ཀྱིས་ད་གིན་སྔོན་ལ་འགྲེལ་བཤད་བརྒྱབ་པ་ནང་བཞིན་རེད། སྤྱི་འཐུས་ལབ་དུས་སྤྱི་པའི་མི་སྤྱི་པ་ལ་ཞབས་ཕྱི་ཞུ་མཁན་ཅིག་རེད་ཟེར་བ། དེ་ལས་ལྷག་དེ་ལས་ཨ་ནི་བོད་ཡོངས་ལ་ཡ་འདུག་བསམ་བཏང་བྱས་ཅིག་ལས་ཀ་བྱེད་མཁན་ཅིག་ལ་ཡ་སྤྱི་འཐུས་འདུག་ཁྱེད་རང་གིས་གསུངས་ཟེར་བ། ད་འདི་ལབ་དུས་ཙམ་པ་སྤྱི་འཐུས་ལབ་དུས། སྤྱི་འཐུས་པ་གཅིག་ལ་ཡ་ད་ཁྱད་ཆོས་ག་རེ་དགོས་རེད་བསམ་གྱི་ཡོད་ན་ཁྱེད་རང་གི་བསམ་ཚུལ་བྱས་ན། ད་ད་ལྟ་ང་ཚོའི་སྤྱི་འཐུས་ཀྱི་ཁྱད་ཆོས་ག་འདྲ་རུ་ཅིག་དགོས་རེད། སོ་སོ་ཡིན་པ་ཡིན་ན་ད་སྤྱི་འཐུས་ལབ་ཡ་དེ་དངོས་གནས་ཅིག་ག་ལབ་དགོས་རེད། དམིགས་བསལ་ང་ཚོ་བོད་པ་འདྲ་ཡིན་པ་ན་བཅའ་ཁྲིམས་གོང་དུ་བཀུར་མཁན། ཁྲིམས་སྒྲིག་གཞི་ག་རེ་བཟོས་པ་ཡིན་ན་ཕུགས་རྒྱང་རིང་པོ་བསམ་བློ་བཏང་ཐུབ་མཁན། ལྷག་པར་དུ་ང་ཚོ་ལས་ཀ་བྱེད་པ་ཡིན་པ་ཡིན་ན་འདི་སྐབས་ལ་དྲང་པོ་དྲང་བཞག་ཕྱི་གསལ་ནང་གསལ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་མཐོང་གི་འདུག་ཡ། ད་ལྟའི་ཆ་ལ་ང་ཚོ་བཙན་བྱོལ་ནང་སླེབས་བསྡད་ཡོད་རེད། སྤྱི་ཚོགས་ཀྱི་གནས་སྟངས་འདི་ཛ་དྲག་པོ་ཆགས་བསྡད་ཡོད་རེད། ང་ཚོས་ཀྱི་རྒྱལ་ཁབ་ཡོད་མཁན་གྱི་ད་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ལ་ལྟ་ནས་ང་ཚོ་གིས་ཁོང་ཚོ་ནང་བཞིན་བྱས་ལྟ་བུ་དང་ཁོང་ཚོ་ནང་བཞིན་བསམ་བློ་འཁྱེར་བ་འདྲ་བོ་ཡིན་ན་སོ་སོ་གིས་འགྲིག་གི་མེད་པ་རེད། སོ་སོ་ཡིན་ན་ངོས་འཛིན་ད་ག་རང་བརྩི་རྒྱུ། དམིགས་བསལ་གྱི་ང་ཚོ་ལ་ཕངས་མེད་ཀྱི་འགན་ཅིག་ཡོད་རེད་བསམ། སོ་སོ་དེ་འདྲའི་ག་དུས་ཡིན་ན་དེ་འདྲ་ཅིག་དྲན་གྱི་ཡོད། ད་བྱས་ན་ལྷ་མོ་བཀྲ་ཤིས་ལགས་གསུང་ཡ་བྱས་ན་ཨིན་ད་གསུང་དགོས་རོགས་ཅིག་གྲོས་ཚོགས་ཚོགས་པའི་སྐབས་སུ་ད་ང་ཚོ་དམངས་གཙོའི་རྒྱལ་ཁབ་ཡོད་རྒྱུ་ཚང་མའི་ནང་གྲོས་ཚོགས་ཡོད་རེད། ད་ནི་ཁོང་ཚོའི་ས་ནས་ལེགས་པའི་ཆ་དེ་གླེང་དགོས་ཡ་དེ་གལ་ཆེན་པོ་བྱས། ད་ཡིན་པ་ཡིན་ན་ལས་ཅིག་རང་བཙན་མེད་པའི་རྐྱེན་གྱིས་ཡང་སྒེར་འགན་འཕར་མ་ཅིག་ཡོད་པ་དེ་ཨ་ནི་སེམས་ལ་བཞག་ཡ་གལ་ཆེན་པོ་འདུག་ད་དེ་ནས་ད་ལྟ་དྲི་བ་འདི་འདི་རེད་ཤག་ཅིག་ད་གིན་ཁྱེད་རང་གསུངས་པ་ནང་བཞིན་རེད་ཅིག་སྤྱི་ཚོགས་ཞབས་ཞུ་མང་པོ་དཔེ་ཞུས་ཡོད་རེད། ད་ག་ནང་བཞིན་ཅིག་འགན་མང་པོ་ཞེ་པོ་ཅིག་འཁྱེར་ཡོད་རེད། ད་ད་ལྟ་ཅིག་སྤྱི་འཐུས་ལ་ལངས་ཀྱི་ཡོད་རེད། འདི་ལབ་དུས་ཙམ་པ་ཡ། དེ་འདྲས་ཀྱི་སྤྱི་པའི་དོན་དག་ལ་འགན་ཞིག་འཁྱེར་འགྲོ་དུས་ཁྱེད་རང་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་ན། སྤྱིར་བཏང་གི་ང་ཚོ་ སྤྱི་པའི་ལས་ཀ་བྱེད་ལས་དེ་ལ་དཀའ་ངལ་འཕྲད་དེ་ད་འགྲོ་སྟངས་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ང་ཚོ་སྐྱབས་བཅོལ་ནང་བསྡད་བསྡད་ཡོད་ར། དེ་ཡིན་དུས་ད་སོ་སོ་ལ་དཀའ་ངལ་ལབ་ན་ད་ལས་ཀ་ག་འདྲས་ཅིག་བྱས་པ་ཡིན་ན། ད་དཔེ་བཞག་ན་སློབ་གྲྭ་སྐབས་ལ་ཡིན་ན་སློབ་གྲྭའི་རྒན་བདག་བྱས་ཡོད་རེད། དེའི་སྐབས་ལ་ཡང་ཁོ་རང་ཉམས་མྱོང་གིས་ཡང་ཅིག་དཀའ་ངལ་ཆུང་ཆུང་དེ་འདྲའི་འཕྲད་བསྡད་ཀྱི་ཡོད་རེད། སློབ་ཕྲུག་ཚོགས་པའི་སྐབས་ལ་ཡིན་ནའི་རེད། ད་ཅིག་ལས་ཀ་ག་བ་ལ་བྱས་པ་ཡིན་ན་དཀའ་ངལ་ཏོག་ཙམ་འཕྲད་དེ་ད་འགྲོ་སྟངས་ཅིག་རེད་དོ། ད་སོ་སོ་ལ་མཚོན་པ་ཡིན་ན། དམིགས་བསལ་གྱིས་ང་ད་མདོ་སྨད་དབུས་རྒྱུན་ལས་ཀྱི་ཚོགས་གཙོ་བྱས་པའི་སྐབས་ལ་ང་སྦྱང་ཡ་མང་པོ་ཞེ་པོ་ཅིག་རག་སོང་། དེ་ངས་ད་ལྟ་ཡིན་པ་ཡིན་ན་དངོས་གནས་དེ་གི་བརྒྱུད་རིམ་འདི་ནང་ལོགས་ནས་སྦྱང་སྦྱང་ཅིག་ང་ད་ལྟ་བར་དུ་སྦྱང་ཡ་ད་ཡག་ཤོས་དེ་ང་འདི་ནས་སྦྱང་ཡ་རག་སོང་། དེའི་སྐབས་ལ་ཡིན་པ་ཡིན་ན་ད་ང་མདོ་སྨད་དབུས་ཀྱི་ཚོགས་གཙོ་ལོ་ཆུང་ཤོས་ཤིག་ཆགས་བསྡད་ཡོད་རེད། ས་གནས་སྐབས་ལ་ཡིན་ན་ས་གནས་རྒྱུན་ལས་བྱས་པའི་སྐབས་ལ་ཡིན་ན་ས་གནས་ནས་ད་ཚོགས་གཙོ་ལོ་ཆུང་ཤོས་ཆགས་བསྡད་ཡོད་རེད། ཆོལ་གསུམ་ས་ཕྱོགས་སྐྱིད་སྡུག་ཚོགས་པའི་འགན་འཁུར་བའི་སྐབས་ལ་ཡིན་པ་ཡིན་ན་ཡང་ཚོགས་པའི་གི་ད་ཚོགས་གཙོ་ལོ་ཆུང་ཤོས་ཤིག་ཆགས་བསྡད་ཡོད་རེད། ད་འདི་ཚོའི་བརྒྱུད་རིམ་འདི་ནང་ལོགས་ལ་སོ་སོ་གི་ད་ཚོགས་པ་སོ་སོ་གི་པ་བས་སྦྱང་ཡ་ཡག་པོ་ཅིག་རག་གི་འདུག་ལྷག་པར་དུ་ང་འགྲོ་ཡིན་ད་མདོ་སྨད་དབུས་རྒྱུན་ལས་ཀྱི་ཚོགས་གཙོ་བྱས་པའི་སྐབས་ལ་ད་སྦྱང་ཡ་གོ་སྐབས་ཡག་ཤོས། དེའི་ཁར་ལ་ན་ད་ང་འགྲོ་ཡིན་པ་ཡིན་ན་སོ་སོ་སྐལ་བ་བཟང་པོ་ཅིག་ལ། སྐལ་བ་བཟང་པོ་ཅིག་དང་གོ་སྐབས་ཡག་པོ་ཅིག་རག་སོང་བསམ་པའི་བསམ་བློ་འདི་ཡོད། ཡང་སྐྱབས་མགོན་རིན་པོ་ཆེ་ཡིན་པ་ཡིན་ན་འདི་སྐབས་ལ་ང་ད་མདོ་སྨད་དབུས་རྒྱུན་གྱི་ཚོགས་གཙོ་བྱས་པའི་སྐབས་ལ་ཡང་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90་ཕེབས། ང་ཚོའི་གི་ངོས་ནས་སྐུའི་གོ་སྟོན་སྲུང་བརྩི་བྱེད་ཡས་ཀྱི་གོ་སྐབས་དེ་འདྲས་ཅིག་རག་དུས། དེའི་གི་ད་བརྒྱུད་རིམ་འདི་ནང་ལོགས་ལ་སྦྱང་ཡ་མང་པོ་ཅིག་རག་སོ་སོ་ལ་ཉམས་མྱོང་མང་པོ་ཅིག་རག་དཀའ་ལས་འདི་སྐབས་འདི་བར་དུ་དེ་ལ་དཀའ་ལས་མང་པོ་ཅིག་འཕྲད་སོང་། ཡིན་ནའི་དཀའ་ལས་ག་རེ་འཕྲད་པ་ཡིན་ན་དེ་ལ་སོ་སོ་གི་གདོང་ལེན་ཅིག་བྱས་པ་ཡིན་ན་དེ་ལ་100%་ནས་100་འགྲིག་པོ་ཅིག་འདུག་ད་ད་ལྟ་འགྲོ་ང་ཡིན་པ་ཡིན་ན་ཕྱི་མིག་ཅིག་ལྟ་བ་ཡིན་པ་ཡིན་ན་སོ་སོ་ལ་འགྱོད་པ་རྩ་བ་ཉིད་མེད། ད་དེ་བས་སྤྱི་ཚོགས་ལ་ལོ་17་ལྷག་ཅིག་སྤྱི་ཚོགས་ཞབས་ཕྱི་ཞུས། དེའི་ནང་ལོགས་ནས་ཡང་ད་དངོས་གནས་ཅིག་ལོ་10་ལྷག་ཅིག་ཚོགས་པ་འདྲ་མིན་ནང་ལོགས་ལ་ཚོགས་གཙོ་རང་གི་འགན་འཁྱེར་ནས་ལེན། དེ་ཡི་བརྒྱུད་རིམ་འདི་ནང་ལོགས་ལྟ་བ་ཡིན་པ་ཡིན་ན་འགྱོད་པ་རྩ་བ་ཉིད་ནས་མེད། ཨ་ནི་དམིགས་བསལ་གྱི་ད་ལྟ་ད་མདོ་སྨད་དབུས་རྒྱུན་ལས་ཀྱི་ཚོགས་གཙོ་བྱེད་པའི་སྐབས་ལ་ཡིན་པ་ཡིན་ན་ད་ལོ་ཆུང་ཤོས་རེད། ལས་ཀ་མང་པོ་ཅིག་ད་ག་ལབ་དགོས་རེད། གསར་པ་ཆགས་བསྡད་ཡོད་རེད། ད་འགན་ཆེན་པོ་ཅིག་སླེབས་བསྡད་ཡོད་རེད། ལོ་གི་བབ་ལ་ན་འགན་ཆེན་པོ་ཅིག་ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90་ཕེབས་པ་དང་སྐུའི་གོ་སྟོན་ང་ཚོའི་གི་སྐབས་ལ་སྲུང་བརྩི་བྱེད་དགོས་ཡ་དེ་འདྲའི་གི་སྐབས་ལ་ཡིན་པ་ན་དངོས་གནས་ཅིག་མོ་སོ་སོ་གི་ད་ལྟ་བར་དུ་ད་ལས་ཀ་དེ་འདྲའི་བྱེད་མྱོང་གི་ལ་ཡོད་མ་རེད་ལ། དེ་འདྲའི་གི་ཉམས་མྱོང་ཡང་ཡོད་མ་རེད། ཡིན་ན་ཡང་ད་ངའི་རྒྱུན་ལས་ལས་རོགས་དེ་ཚོ་ཡག་པོ་འགྲོ་ར། ཁོང་ཚོའི་མཉམ་དུ་ད་སྙིང་རྗེ། ཁོང་ཚོ་ཡིན་པ་ཡིན་ན་དངོས་གནས་ཅིག་ད་ང་ཚོགས་གཙོ་ལ་ནི་འཇོན་ཐང་དང་དེ་འདྲའི་དམིགས་བསལ་གྱི་ཡོད་མ་རེད། དེ་ལས་ཡིན་ནའི་ང་ལ་ཡིད་ཆེས་ཅིག་བྱས་ནས་ད་ལྟ་བར་དུ་ང་མཉམ་དུ་མཉམ་རུབ་ཀྱི་ནུས་པ་ཞིག་བཏོན། སོ་སོ་ཡིན་པ་ཡིན་ན་དྲང་པོ་དྲང་བཞག་ལས་དོན་སྒང་ལ་དྲང་པོ་དྲང་བཞག་རྒྱབ་མདུན་དབྱེ་བ་མེད་པ་ཅིག་སྒང་ནས་འགྲོ་ཡི་འགྲོ་ནས་མཐའ་མ་དེ་ལ་ད་ང་རང་སྐབས་དེའི་ཆ་ཚང་སྐབས་དེའི་མཇུག་བསྡུ་ཡང་སྐབས་གསར་པ་ཅིག་ལ་རྩིས་སྤྲད་དེ་འདྲའི་བྱས་ནས་ལེན། ད་དེ་ཁྱེད་ང་ཚོ་ནང་བཞིན་རེད། ཅིག་གོ་སྟོན་དེ་སྲུང་བརྩི་བྱེད་དུས་ཙམ་པ་ང་ཡི་ཡི་གེ་ལ་ཡོད་ར། དངོས་གནས་ཁོ་རང་ཧང་སང་གི་གྲ་རྒྱས་པོ་དང་ཨ་ནི་ཅིག་ད་ལྟ་བར་དུ་བཙན་བྱོལ་ནང་ལོགས་ལ་བསྡད་ནས་ལོ་དེ་གའི་མང་པོ་ཕྱིན་སོང་། དེ་ལ་ཡིན་པ་ནས་ད་ཅིག་ག་ལ་སྐུ་བརྟན་བཞུགས་དང་མཉམ་དུ་ཕུལ་བ་རེད། དེ་སྐབས་སུ་དེ་འདྲའི་གི་དངོས་གནས་བོད་ཀྱི་ལུགས་སྲོལ་རང་བྱས་བྱས་ཅིག་ཅོག་ཙེ་ཚང་མ་ལོག་ཡ་ཁ་བཏོག་བྱས་ཁྲུས་བྱས་ཁྲུས་མང་པོ་ཞུས་ཟིན། ང་རང་དངོས་གནས་རང་ཧང་སང་ཡག་པོ་བཏང་སོང་ར། དེ་ལ་ཡང་དངོས་གནས་རང་སྙིང་ཐག་པ་ནས་ཅིག་བོད་མིའི་གཏམ་རྒྱུད་ཀྱི་གཟིགས་མོ་གཟིགས་མཁན་ཚང་མ་བྱས། དེ་ལས་ལྷག་པ་དེ་ཨ་ནི་ཅིག་བོད་ཕྱི་ནང་གི་ཡོང་བའི་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་མི་ཚོའི་ཚབ་བྱས་བྱས་ཨ་ནི་ཅིག་འགན་དེ་འདྲའི་ཆེན་པོ་ཅིག་གིས་ཨ་ནི་བརྟན་བཞུགས་དང་གོ་སྟོན་དེ་འདྲའི་ཨ་ནི་ཁ་ལོ་གྲ་རྒྱས་པོ་ཅིག་ཕུལ་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན་རོ། ཨ་ནི་ད་དེ་ནས་འདིར་བཞག་ཁྱེད་རང་ད་ད་ལྟ་ང་ཚོ་ཅིག་སྤྱི་འཐུས་ཀྱི་འོས་མི་དེ་ཐོ་གཞུང་དེ་མར་བལྟས་ཡོང་དུས་ཙམ་པ་ཡ། ཁྱེད་རང་འདིའི་ནང་ལོགས་ལ་ཡ་ཨང་17་རེད་དོ། ཨང་17། 18། 18། 18་རེད། ད་ཨང་18་ཡིན་དུས་ཙམ་པ་ཡ། སྲིད། ད་དམ་ཡང་ཅུང་མི་ཤི་དམ་གོ་མ་རེད་བ། ད་ཨང་18་ལབ་དུས་རྒྱབ་ནས་ཡ་བརྩིས་པའི་ཨང་གཉིས་པ་རེད་དོ། ད་འདི་ལབ་དུས་ཙམ་པ་ཡ། འདི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ད་ཅིག་ག་ལབ་དགོས་རེད། མི་གཞན་པ་ཡིན་པ་ཡིན་ན་འོ་ད་ལྟ་ང་ཨང་18་སླེབས་ཤག་ད་རེ་བ་ཡོད་ས་མ་རེད་ཅིག་ག་ལབ་དགོས་རེད། དེ་འདྲའི་བློས་བཏང་བྱེད་མཁན་དེ་འདྲ་ཡོང་སྲིད་པ་རེད། ག་རེ་ཡིན་ན་ཡོང་སྲིད་པ་རེད། ཡིན་པ་ཡིན་ན་ལས་ཁྱེད་རང་གིས་ད་ཅིག་རིག་པ་ཅིག་སྒྲིམ་བྱས་རོགས་ཅིག་ག་ལབ་དགོས་རེད། མུ་མཐུད་ནས་ཤུགས་རྒྱབ་པའི་རྒྱུ་མཚན་གཙོ་བོ་ག་རེ་ཡིན་ན། ཕྱི་ནང་གི་ད་དཔེ་བཞག་ན་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད། རེ་བ་བཟང་ས་ནས་བརྒྱབ། ད་ང་འགྲོ་ཡིན་པ་ཡིན་ན། ད་རྐུབ་ནས་བརྩི་བའི་ཨང་ད་དངོས་གཞི་ལ། སྔོན་འགྲོ་ལ་ང་ཚོ་ཨང་18་རེད། ཡིན་ནའི་ད་དངོས་གཞི་གི་དབུས་འོས་བསྡུ་ལྷན་ཁང་གི་དངོས་གཞི་གི་ད་དྲིལ་བསྒྲགས་མ་བྱས་པའི་སྐབས་ལ་ཨང་ཀི་16་ཆགས་འདུག་ད་གང་ལྟར་སོ་སོ་གང་རེད་ཡིན་ནའི་མིན་ནའི་སོ་སོའི་སེམས་ནང་ལོགས་ལ་ཨང་18་དེ་ཟུར་པོ་ཞེ་དྲག་བྱུང་། དེ་ཡིན་དུས་རེ་བ་ལ་དེ་བཟང་ས་ནས་རྒྱབ་དགོས་ཀྱི་རེད། གཅིག་དེ་རེད། གཉིས་པ་དེ་སོ་སོ་གི་བྱེད་ཐུབ་པའི་དེ་ག་རེ་ལབ་ན་ཁས་ལེན་བྱེད་ཐུབ་པའི་དེ་ང་སྤྱི་འཐུས་མི་མང་གིས་ང་ལ་འགན་ཅིག་བསྐུར་བ་ཡིན་ན། ངས་བོད་བསྟན་སྲིད་མི་རིགས་དང་ལྷག་པར་དུ་ད་གྲོས་ཚོགས་འགྲོ་ཡིན་པ་ཡིན་ན་ཁྲིམས་བཟོའི་ལྷན་ཚོགས་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་རང་ཉིད་ཀྱི་ནུས་པ་གང་ཡོད་དུས་ཚོད་གང་ཡོད་ཅིག་བཏང་གི་ཡིན་ལབ་ནས་དམ་བཅའ་བརྟན་པོ་དེ་འཁྱེར་ཏེ་ང་ཚོ་སྤྱི་འཐུས་འོས་མི་སུ་ཞིག་ཡིན་པ་ཡིན་ན་དེ་སོ་སོ་གི་དམ་བཅའ་འཁྱེར་འགྲོ་གི་ཡོད་རེད། ཡིན་ནའི་མང་ཚོགས་ཀྱི་ངོས་ནས་ད་འོས་བླུག་མ་བླུག་ལབ་དེ་ད་མང་ཚོགས་ལ་རག་ལས་ཀྱི་ཡོད་ར། ཡིན་ནའི་ངས་ད་འདོད་ཡིན་ན་ང་ལ་རེ་བ་ཡོད། གང་ཡིན་ལབ་ན་ད་ང་ལ་སེམས་ཅི་ག་ལབ་དགོས་རེད། སེམས་ཐག་ཉེ་བོ་འགྲོ་བྱས་ནས་མི་རེ་ཟུང་གིས་ང་ལ་ད་ཁྱེད་རང་དང་ལ་ཐོན་ན་ཡག་པོ་ཡོད་ས་རེད། ད་ཁྱེད་རང་ཕལ་ཆེར་མི་20་ནང་སླེབས་ས་མ་རེད་ད་ལབ་ནས་ད་འོས་བསྡུ་གི་གོང་ད་ཕལ་ཆེར་ཉི་མ་10་15་ཙམ་དེ་བ་ཡིན་ན་དེ་འདྲས་ལ་ང་ལ་བཤད་མཁན་དེ་འདྲས་བྱུང་། ཡིན་ནའི་དང་ལ་ཐོན་མེད། དངོས་ཡོད་གནས་ཚུལ་སྒང་ལ། མི་མང་གིས་ང་དགོས་དགོས་ཅིག་མ་གཟིགས་པ་ཡིན་ན་ང་ཨུ་ཚུགས་རྒྱབ་དོན་རྩ་བ་ཉིད་མཐོང་མ་སོང་ཡ། ཡིན་ན་ཡང་ངེད་ཀྱི་སྔོན་འགྲོའི་སྐབས་ལ་ཡིན་ན་ངས་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་མ་ཐུབ་པ་དེ་ངས་ནོར་འཁྲུལ་ཅིག་མཐོང་གི་འདུག་ཡ། གཅིག་དེ་ར། གཉིས་པ་དེ་ད་མང་ཚོགས་ཀྱི་ངོས་ནས་སྔོན་འགྲོ་ཡིན་པ་ཡིན་ན་སོ་སོ་ལ་དངོས་གནས་ཅིག་རྒྱབ་སྐྱོར་བྱེད་པ་དེ་ཚོ་གི་ལྷག་བསམ་རྣམ་དག་ཅིག་དང་དངོས་གནས་ཅིག་རྒྱུ་མཚན་ཡང་དག་པ་ཞིག་མཐོང་ནས་འོ་ད། ལྷ་མོ་བཀྲ་ཤིས་ལ་འོས་ཅིག་བླུགས་པ་ཡིན་ན། ཁོ་གིས་ང་འཇོན་ཐང་ཡོད་མཁན་ཞེ་པོ་ཞིག་རེད། ད་ཁྱེད་དམིགས་བསལ་མ་རེད་དེ་ལ་དེ་ཁོ་ཚོས་ང་བླུགས་ཡས་དེ་ངས་ཁོ་ཚོས་ང་ལ་ཡིད་ཆེས་ཅིག་བྱེད་ཀྱི་ཡོད་རེད་ཏན་ཏན་བསམ་གྱི་ཡོད་ད། དེའི་རྒྱུ་མཚན་ལ་ད་ནི་འོ་ད་ལྷ་མོ་བཀྲ་ཤིས་ཀྱིས་ང་ཚོས་ཀྱིས་ཁོ་བླུགས་པ་ཡིན་ན་ཁོ་ཏན་ཏན་ང་ཚོ་རེ་བ་འདི་སྟོང་ཟད་ཅིག་འགྲོ་གི་མ་རེད། ཞབས་འདྲེན་ཞུ་གི་མ་རེད་ལབ་ཡ་དེ་སྒང་ནས་ང་ཏན་ཏན་བླུགས་རེད་བསམ་གྱི་ཡོད། སོ་སོ་ཡིན་ན་ནི་དྲིལ་བསྒྲགས་ཞེ་དྲག་བྱེད་ཐུབ་མ་སོང་། བྱེད་ཐུབ་པ་མ་ཟད་ད་སྤྱི་ཚོགས་ནང་ལོགས་སྤྱི་ཚོགས་ཁྲོད་ལ་ཡིན་པ་ཡིན་ན་ད་ག་རང་ད་ངས་གོང་དུ་ཞུས་པ་ནང་བཞིན་ཕལ་ཆེར་མི་18་ནང་ལོགས་ལས་18་ལ་དེ་ལོ་མི་20་ནང་ལོགས་ལས་སླེབས་ས་མ་རེད་བསམ་མཁན་དེ་འདྲའི་མང་པོ་འདུག་ཡ། དེ་འདྲའི་ཡིན་དུས་ང་18་སླེབས་པ་དེ་ང་རང་ཡིན་ན་འདོད་པ་ཁེངས་བསྡད་ཡོད། ག་ཅི་ན་གཅིག་དེ་ནི་ང་རང་གིས་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་ཐུབ་ཡོད་མ་རེད། དེ་འདྲའི་ཅིག་ཡིན་དུས་ད་ད་ལྟ་ཀུན་བཟང་ལགས་ཀྱིས་གསུང་ཡས་དེ་དེ་རེད། རེ་བ་ཡོད་ན། ད་ཁས་ལེན་དམ་བཅའ་བྱས་དེ་ང་རང་ཚོ་འགན་རེད། ད་མི་མང་གིས་བདམས་མ་བདམས་ལབ་དེ་མི་མང་ལག་པ་བཏགས་རེད། ཡིན་ནའི་ང་རང་གིས་ད་གོ་སྐབས་འདི་ཟིན་ནས་ད་ང་ལ་འོས་བླུག་མཁན་མི་300་ལྷག་ཞིག་ཡོད་རེད། ད་ཁོང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་འདོད་པ་བྱུང་། རྩ་བའི་མི་མང་ལབ་དེ་གིས་འོས་སུ་ལ་བླུགས་པ་ཡིན་ན། དེ་ལ་ང་ཚོ་དགག་བྱ་རྩ་བ་ཉིད་ནས་ཡོད་མ་རེད། གལ་ཆེན་པོ་དེ་ག་ལབ་ན་ཁ་ཤས་ཀྱིས་འོས་བླུག་གི་མི་འདུག་ཨ། ད་དེ་དངོས་གནས་ང་ཚོ་དམངས་གཙོ་ནང་ལོགས་ནས་ད་སོ་སོ་དམངས་གཙོ་གི་བསྐུར་བའི་འགན་དབང་ཡག་ཤོས་དེ་གོ་སྐབས་ཡག་ཤོས་དེ་བེད་སྤྱོད་བྱེད་ཀྱི་མི་འདུག་དེ་ལ་དེ་བློ་ཕམ་འགྲོ་བྱུང་ཡ། ད་ངས་མི་གཅིག་གིས་མི་གཞན་པ་གཅིག་ལ་བླུགས་བཞག་དེ་ལ་ང་བླུགས་མི་འདུག་དེ་ག་རེ་ཡིན་ན་ལབ་དེ་འདྲའི་གི་བསམ་ན་རྩ་བ་ཉིད་ནས་མེད། ག་ཅི་ན་སོ་སོ་གི་རྒྱུ་མཚན་ཡང་དག་པ་ཅིག་མཐོང་ནས་བླུགས་པ་ཡིན་ན་དེ་ལ་ང་ཚོ་དགག་བྱ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་སོ་སོ་ཡིན་པ་ཡིན་ན་དངོས་གནས་ད་ལྟ་ཡིན་ན་རེ་བ་ཡོད་ཞུ་ཡ་ཡིན། སེམས་ཤུགས་ཡ་ཆག་མེད། དངོས་གནས་ཅིག་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་ཀྱི་ཡིན། ལྷག་བསམ་རྣམ་དག་སྒང་ནས་དུས་ཚོད་ཡིན་ནའི་རེད། གང་ཅིའི་ཐད་ནས་སོ་སོ་གིས་གང་ཡོད་ཅིག་བཏང་གི་ཡིན་ལབ་དེ་ཐམས་ཅད་ངོ་མ་ངས་བརྙན་བཟོས་དུས་ཡ་ད་ག་རང་བཞིན་ད་ལྟ་ཡིན་ནའི་ད་ག་རང་བརྟན་པོ་ཡིན། འོ་འདི་ཞུ་ཡ། ལགས་ལགས། ད་དེ་ནས་འདི་ལ་ཤ་ཅིག་གལ་སྲིད་ཁྱེད་རང་སྤྱི་འཐུས་ཆགས་ན། ག་རེ་གནང་ཡ་ཡིན། གལ་སྲིད་མདོ་སྨད་མི་མང་གི་ངོས་ནས་ང་ལ་སྤྱི་འཐུས་ལ་འདེམས་པ་ཡིན་ན། སོ་སོའི་ངོས་ནས་ཡིན་པ་ཡིན་ན་རྩ་བའི་དམ་བཅའ་བཞི་ཅིག་ཡོད། དེ་དང་པོ་དེ་ག་རེ་ལབ་ན། མང་གཙོ་སྲ་བརྟན་དང་ཡར་རྒྱས་གོང་འཕེལ་ཡོང་ཡ་དེ་རེད། ད་ལྟ་ང་ཚོའི་གི་མང་ཚོགས་ཀྱི་འགྲོ་ལུགས་ཀྱི་ད་ལོངས་སྤྱོད་བསྡད་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕུགས་རྒྱང་རིང་པོ་གི་བོད་མི་རིགས་ཀྱི་ཁེ་ཕན་ལ་གཟིགས་ནས་ང་ཚོ་ལ་གསོལ་རས་གནང་བཞག་པ་དེ་རེད། 1960་ལོ་ད་བཙན་བྱོལ་སླེབས་ནས་ལོ་གཅིག་གཉིས་ནང་ཚུད་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་གསར་འཛུགས་བྱས། ལྷག་པར་དུ་དེ་ནང་ལོགས་ནས་1991་ལོ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་ལ་བསྒྱུར་བ་རེད། བསྒྱུར་བའི་དེའི་རྒྱུ་མཚན་ག་རེ་ལབ་ན་བཅའ་ཁྲིམས་རིན་པོ་ཆེ་གཏན་འབེབས་བྱས། དེ་ནས་ད་ང་ཚོ་མང་གཙོ་འགྲོ། ད་སོ་སོ་ཡིན་པ་ཡིན་ན། འཛིན་སྐྱོང་གི་ལས་ཀ་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་དེ་ཚོ་ད་དུས་ནས་དུས་སུ་འགྱུར་བ་ཅིག་འགྲོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་གཟིགས་ཀྱི་ཡོད། ད་མང་ཚོགས་ཀྱི་བསམ་ཚུལ་དང་ མང་ཚོགས་ནང་ལོགས་ནས་ད་ག་ལབ་དགོས་རེད། ཁོར་ཡུག་གི་འགྱུར་ལྡོག་རེད། འཛམ་བུ་གླིང་གི་འགྱུར་ལྡོག་རེད། དེ་ཚོ་ལ་གཟིགས་ནས་ང་རང་ཚོ་གི་ཁྲིམས་འདི་དུས་ནས་དུས་སུ་ད་བསྐྱར་བཅོས་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་མཐོང་གི་ཡོད། སོ་སོ་ཡིན་པ་ཡིན་ན་དངོས་གནས་ཅིག་མང་ཚོགས་ནས་དགོས་མཁོ་དང་མང་ཚོགས་ཀྱི་བསམ་ཚུལ་དངོས་གནས་ཡག་པོ་ཞིག་ཡིན་པ་ཡིན་ན་སོ་སོ་གི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་གྲོས་འཆར་འཁྱེར་ཐུབ་པ་ཅིག་བྱེད་ཐུབ་ཡ་ཅིག་སོ་སོ་གི་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། ལགས་སོ། ད་འདི་ནས་གཉིས་པ་འདི་ག་རེ་ཡིན་ན། ད་ངའི་དམ་བཅའ་གཉིས་པ་འདི་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་བྱས་དེ་རེད། བཅའ་ཁྲིམས་གོང་དུ་བཀུར་ནས་ད་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་གཙོ་བོ་གཅིག་དེ་བོད་དོན་བདེན་མཐའ་གསལ་ཐབས་དེ་རེད། ད་ལྟའི་ཆ་ལ་ད་བོད་མིའི་སྒྲིག་འཛུགས་ཀྱི་བོད་དོན་བདེན་མཐའ་གསལ་ཡས་ཀྱི་སྲིད་བྱུས་དེ་གཉིས་ཕན་དབུ་མའི་ལམ་ཆགས་བསྡད་ཡོད་རེད། དེ་ཡང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི། བོད་མི་མང་གི་མང་མོས་ཀྱི་ཐག་གཅོད། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཆགས་བསྡད་ཡོད་དུས། འདི་ངེས་པར་དུ་ང་རང་ཚོ་གིས་ཧ་གོ་དགོས་ཡ་ཅིག་དང་ཤེས་དགོས་ཡ་ཅིག་འདི་ངས་ང་རང་འདྲ་ཡིན་པ་ཡིན་ན་མང་ཚོགས་ནང་ལོགས་ལ་སྲིད་བྱུས་འདི་སྒང་ལ་སྲིད་བྱུས་ཀྱི་ལྟ་གྲུབ་རེད། སྲིད་བྱུས་ཀྱི་ཁེ་ཕན་རེད། འདི་གི་གྲུབ་འབྲས་ག་རེ་ཐོན་ཡོད་མེད་མང་ཚོགས་ལ་གོ་རྟོགས་སྤེལ་ཡ་དང་དེ་འདྲའི་སྒང་ལ་སོ་སོའི་ངོས་ནས་ཤུགས་རྒྱབ་ཀྱི་ཡིན་ཞུ་ཡ་ཡིན། ད་ལྟ་ངེད་ཀྱི་ད་དམ་བཅའ་གསུམ་པ་དེ། ཆོལ་གསུམ་གཅིག་སྒྲིལ་གྱི་ནུས་པ་གོང་འཕེལ་བཏང་ཡ་དེ་རེད། ད་ནང་ང་ཚོ་ད་ཆབ་སྲིད་ཀྱི་འཐབ་རྩོད་འདི་ནང་ལོགས་ལ་ད་ང་ཚོ་ལ་ལག་ཆ་མ་བཟོ་ན་གཙོ་བོ་གཉིས་ཅིག་ཆགས་བསྡད་ཡོད་རེད། གཅིག་འདི་བདེན་པ་རེད། གཉིས་པ་འདི་གཅིག་སྒྲིལ་ཆགས་བསྡད་ཡོད་རེད། བདེན་པ་འདི་བོད་འདི་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་འདི་ཡོངས་གྲགས་ཤིག་རེད། དེ་ལ་ང་ཚོ་འགྱུར་བ་བཏང་ཡ་དང་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་གཉིས་པ་འདི་ག་ལ་ང་ཚོ་གཅིག་སྒྲིལ་འདི་དགོས་ཡ་དེ་རེད། གཅིག་སྒྲིལ་འདི་ང་ཚོ་བོད་མི་ཚང་མ་ནུས་པ་གཅིག་ལ་སྤུངས་ཐུབ་ཡ་ཅིག་རྩ་བའི་མང་གཙོ་གི་འགྲོ་ལུགས་འདི་ནང་ལོགས་ལ་བསམ་བློ་འཁྱེར་སྟངས་མ་འདྲ་བ་ཡོང་ཆོག་གི་ཡོད་རེད། ལྟ་བ་འཁྱེར་སྟངས་ཡང་ཡོང་ཆོག་གི་ཡོད་རེད། ད་ག་རེ་ཡིན་པ་ཡིན་ན་མ་འདྲ་བ་ཡོང་ཆོག་གི་ཡོད་རེད། ད་མ་འདྲ་བ་འདི་ལ་བརྟེན་ནས་དོན་དག་ཆེན་པོ་ཅིག་བློས་གཏོང་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ད་ང་ཚོའི་གི་བསམ་བློ་ནང་ལོགས་ལ་དངོས་གནས་ཀྱི་ང་ཚོ་བོད་སྤྱི་པའི་ལས་དོན་གྱི་ཆེད་དུ་ང་ཚོ་མཉམ་རུབ་ཀྱི་ནུས་པ་ག་རེ་འདོན་ཐུབ་འདུག་ང་ཚོ་ཚང་མ་གངས་ཅན་པ། ང་ཚོ་ཚང་མ་རྩམ་ཟན་ཡིན་པ། རྒྱ་མི་གི་གནོན་ཤུགས། རྒྱ་མི་གི་བཙན་གནོན་འདི་གི་འོག་ནས་ད་ལྟ་ང་ཚོ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་འདི་ང་ཚོ་ཚང་མ་ཡོངས་གྲགས་རེད་བ། ལྷག་པར་དུ་ང་ཚོ་བོད་ནང་ལོགས་བསྡད་མཁན་དེ་ཚོའི་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཅིག་ཆགས་ཡོད་དུས། ཁོང་ཚོ་ང་ཚོ་བཙན་བྱོལ་ནང་ལོགས་ཀྱི་ད་ཅིག་ག་ལབ་དགོས་རེད། བོད་པ་ང་རང་ཚོ་བསམ་བློ་བཏང་ཡ་ཙམ་མ་ཡིན་པ། དངོས་གནས་བོད་ནང་ལོགས་ཀྱི་ད་ཅིག་བོད་མི་དེ་ཚོའི་གི་རྡོག་རྩ་གཅིག་སྒྲིལ་སྒང་ལ་གལ་ཆེན་པོ་ག་ཚོད་ཡིན་པ་དེ་ད་དེ་ཚང་བཤད་དགོས་མ་རེད། ད་གཞས་ནང་ལོགས་ཡིན་པ་ཡིན་ནའི་རེད། ད་ལན་མང་པོ་ཞིག་ཡ་སླེབས་བསྡད་ཀྱི་ཡོད་ར། དེ་འདྲའི་སྒང་ལ་ང་ཚོས་ངེས་པར་དུ་བསམ་བློ་བཏང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ཡ། སོ་སོ་ཡིན་པ་ཡིན་ན་ད་ད་ལྟ་བར་དུ་སྤྱི་པའི་ལས་ཀ་བྱས་རེད། དེ་ནང་ལོགས་ཡིན་པ་ཡིན་ན་དངོས་གནས་ཀྱི་གཞུང་ཁོངས་མ་ཡིན་པའི་ཚོགས་པ་དེ་ཚོ་མཉམ་དུ་ལས་ཀ་བྱས་དང་ཆོལ་ཁ་གསུམ་མཉམ་དུ་ལས་ཀ་བྱས་དེ་འདྲའི་གི་བསམ་བློ་འཁྱེར་བསྡད་མཁན་ཅིག་དེའི་རྒྱུ་མཚན་ལ་བརྟེན་ནས་དངོས་གནས་ཀྱི་སོ་སོ་ཡིན་པ་ཡིན་ན་ད་མ་འོངས་པ་སྤྱི་འཐུས་ལ་མི་མང་གིས་བདམས་པ་ཡིན་པ་ཡིན་ན་དངོས་གནས་ཆོལ་གསུམ་གཅིག་སྒྲིལ་གྱི་ནུས་པ་དེ་མཉམ་དུ་སྤུངས་ཐུབ་ཡས་སྒང་ནས་སོ་སོ་གི་ག་རེ་བྱེད་དགོས་ཀྱི་འདུག་སྒང་ལ་བསམ་བློ་ཤུགས་ཆེན་པོ་ཞིག་བཏང་གི་ཡོད་ཞུ། དེ་ཅིག་ནུས་པ་མཉམ་སྤུངས་བྱེད་ཐུབ་ཡས་བརྒྱ་ཆ་100་ནས་100་བྱེད་ཐུབ་ཡས་ཅིག་མ་གཞི་ད་འདི་བྱེད་ཐུབ་ཡས་མ་རེད་ཤག་ཚང་མས་ད་རྩ་བ་ཡིན་མ་རེད། བྱེད་ཐུབ་ཡས་བརྒྱ་ཆ་100་ནས་100་རེད་ཤག་ཞུ་འདི་ཅིག་ཞུ། ད་ངེད་ཀྱི་ད་དམིགས་ཡུལ་བཞི་པ་དེ། དམ་བཅའ་བཞི་པ་དེ། བོད་དོན་ཞུ་གཏུག་དང་མང་གཙོ་མཉམ་འཁྲིད་བྱས་དེ་རེད། དེ་ཡིན་པ་ཡིན་ན་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲ་བརྟན་ཡོང་ཡས་དེ་ལ་ང་རང་ཚོ་གི་མི་མང་གིས་དེ་ལ་ཡིད་ཆེས་ཅིག་དང་དེ་ལ་གུས་བརྩི་ཅིག་སླེབས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། འདི་སོ་སོ་ཡིན་པ་ཡིན་ན་དངོས་གནས་ཅིག་མི་མང་གི་ཁྲོད་ལ་ད་ཅིག་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་རེད། སྲིད་བྱུས་རེད། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ག་འདྲ་ཞིག་བྱེད་ཀྱི་ཡོད་ན་མི་མང་མཉམ་དུ་གྲོས་བསྡུར་བྱེད། མི་མང་དེ་ཚོ་གི་བསམ་ཚུལ་དེ་ཚོ་ད་ཡ་ག་རེ་ཡོད་པ་ཡིན་ན་དེ་འཛིན་སྐྱོང་བཀའ་ཤག་ལ་བསམ་ཚུལ་མི་མང་གི་ནང་ལོགས་ལ་བསམ་ཚུལ་དེ་འདྲའི་འདི་འདྲའི་འདུག་ལབ་ནས་དེ་འདྲའི་ཅིག་ཡ་ཞུ་ཐུབ་ཡ་ཅིག་ད་གཙོ་བོ་དེ་ད་མི་མང་དང་འཛིན་སྐྱོང་གི་བར་ལ་ཟམ་པ་ལྟ་བུ་འགྲོ་བྱས་ནས་སོ་སོ་གི་ནུས་པ་གང་ཡོད་ཅིག་འདོན་གྱི་ཡིན། ལྷག་པར་དུ་བོད་ནང་བསྡད་མཁན་དེ་ཚོ་གི་ད་ཅིག་ཛ་དྲག་གི་གནས་སྟངས་ག་འདྲས་ཅིག་བྱུང་བ་ཡིན་ན་དེ་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་གནད་ཡོད་མི་སྣ་རེད། གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་གྱི་ད་ཅིག་དེང་སང་ཐིང་ཊེང་ལབ་ནས་ད་དེ་འདྲའི་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། དེ་ཚོའི་རིགས་ནང་ལོགས་ལ་སོ་སོ་གི་ཆ་ཤས་ལེན་ཐུབ་ཡ་ད་དེ་འདྲའི་སྒང་ལ་སོ་སོ་གི་ནུས་པ་གང་ཐུབ་ཅིག་འདོན་གྱི་ཡིན་ཞུ། ད་ད་ལྟ་ཁྱེད་རང་གི་ཅིག་དམ་བཅའ་བཞི། སྒེར་གྱི་དམ་བཅའ་བཞི་སྤྱི་འཐུས་ཅིག་ཆགས་པ་ཡིན་ན་དམ་བཅའ་བཞི་དེ་ཐུགས་གསུངས་གནང་སོང་ལ། ད་དེའི་སྔོན་ལ་ཁྱེད་རང་གི་ལན་ཅིག་ནང་ལོགས་འདི་འདྲ་གསུངས་སོང་ཅིག་ འོས་མ་བླུག་མཁན་མང་པོ་ཞེ་པོ་ཞིག་འདུག་གསུངས་སོང་ར། ད་ག་ནང་བཞིན་ཁྱེད་རང་གི་དམ་བཅའ་དང་པོ་འདིའི་ནང་ལོགས་ལ་ཨ་ནི་མང་གཙོ་སྲ་བརྟན་ཡོང་ཡས་དང་གོང་འཕེལ་དེ་འདྲའི་སྐོར་གསུངས་སོང་། འདི་ལབ་དུས་ཙམ་པ་ཡ་ཁྱེད་རང་གིས་ཅིག་ང་ཚོ་བོད་བཙན་བྱོལ་སྤྱི་ཚོགས་ནང་ལོགས་ཡོད་མཁན་གྱི་བོད་མི་ཚོ་གི་ར། འོས་ནང་ལོགས་འོས་འཕེན་དགོས་ཡ་ཅིག་ར། འདི་ག་ག་ཚོད་གལ་ཆེན་པོ་ཟེར་གྱི་ཡོད་ན། ད་མང་གཙོ་ལོངས་སུ་སྤྱོད་ཡས་ཀྱི་ད་ང་ཚོ་ལ་ག་ལབ་དགོས་རེད། ཡོད་ན་མེད་ན་གཙོ་བོ་དེ་འོས་འཕེན་ཡས་དེ་རེད། སོ་སོ་གི་བདམས་པའི་མི་དེ་མ་འོངས་པ་བོད་ལ་རྒྱལ་ཁབ་དེ་ལ་ཞབས་ཕྱི་ཡག་པོ་ཅིག་ཞུ་ན་ལས་མི་དེ་གིས་མ་འོངས་པ་བོད་ཀྱི་རྩ་དོན་དང་འཐབ་རྩོད་ཀྱི་ཆེད་དུ་ཏན་ཏན་ཁོ་ཡི་ནུས་པ་བཏོན་ཐུབ་ཀྱི་རེད་ལབ་དེ་དེ་ལ་འོས་འཕེན་ཡས་འདི་མ་ཤེས་ཡོད་མ་རེད་ད། ད་འདི་གི་ཆ་ཤས་མ་ལེན་པ་ཡི་འདི་ངས་ནོར་འཁྲུལ་ཞིག་མཐོང་གི་ཡོད་རེད་ད། འོས་འཕེན་པའི་སྐབས་ལ་ཡིན་པ་ཡིན་ན་དངོས་གནས་སོ་སོ་གི་འོས་འཕེན་སའི་མི་དེ་གིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཨ་ནི་མིང་ཙམ་མ་ཡིན་པ་ཁ་ཡོད་ལག་ཡོད་ལས་ཀ་བྱེད་ཀྱི་རེད། ཁོ་གི་གྲོས་ཚོགས་ཡིན་པ་ཡིན་ནའི་རེད། སྤྱི་པའི་མི་གཅིག་ཡིན་པའི་ཆ་ནས་ཁོ་གི་དངོས་གནས་སྤྱི་པའི་ལས་དོན་གྱི་ཆེད་དུ་100%ནས་100ལས་ཀ་བྱེད་ཀྱི་རེད་ཡིད་ཆེས་ཡོད་པའི་སྒང་ནས་བླུག་དགོས་དེ་ཧ་ཅང་གལ་ཆེན་པོ་མཐོང་གི། ལྷག་པར་དུ་ད་ལྟའི་ཆ་ལ་ཡིན་ན་ང་ཚོའི་སྤྱི་ཚོགས་འདི་ད་ཛ་དྲག་པོ་རུ་ཆགས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་སྒྲུབ་ཐུབ་མཁན་ཅིག་དང་བོད་མིའི་སྒྲིག་འཛུགས་ལ་རྒྱབ་སྐྱོར་བྱེད་ཐུབ་མཁན་མི་ཅིག་གདམ་དགོས་དེ་ཧ་ཅང་གལ་ཆེན་པོ་མཐོང་གི་འདུག་ཞུ་ཡིན། ད་ལྷ་མོ་བཀྲ་ཤིས་ལགས་འདྲ་བོ་ཡིན་པ་ཡིན་ན་ཅིག་ད་སྤྱི་འཐུས་ཆགས་པ་ཡིན་པ་ཡིན་ན་ད་ཅིག་ག་ལབ་དགོས་རེད། ལོ་ཆུང་ངའི་གྲངས་ནས་སླེབས་ཀྱི་རེད། ད་གཞོན་སྐྱེས་ནང་ལོགས་སླེབས་ཡོང་གི་རེད། ད་ག་ནང་བཞིན་ཅིག་སྤྱི་འཐུས་ལ་ཡ་ལངས་དགོས་ཡག་གི་རེད་བ། ཨ་ནི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་ཡིན་ན། སྤྱིར་བཏང་གི་ད་སོ་སོ་འདྲ་བོ་ཡིན་པ་ཡིན་ན་ད་ལོ་གི་ཆ་ནས་སྤྱི་འཐུས་གཞོན་པ་ཅིག་སླེབས་ཀྱི་ཡོད་རེད། ཡིན་ན་ཡང་ད་འདས་པའི་ལོ་ད་17ལྷག་ཅིག་སྤྱི་ཚོགས་ནང་ཞབས་ཕྱི་ཞུས། འདི་གི་བརྒྱུད་རིམ་འདི་ནང་ལྟ་བ་ཡིན་ན་ཉམས་མྱོང་གི་ཆ་ནས་ཡིན་པ་ན་སོ་སོ་དངོས་གནས་ཅིག་ཉམས་མྱོང་ག་རེ་གང་འཚམ་འཁྱེར་ཡོད་ལབ་དེ་འདྲའི་གི་སོ་སོ་ལ་གདེང་ཚོད་འདྲ་བོ་ཅིག་ཡོད་རེད། ལྷག་པར་དུ་ང་འདྲ་བོ་ཡིན་པ་ཡིན་ན་ད་ཅིག་ཚོགས་གཙོ་བྱས་པའི་སྐབས་ལ་ཡིན་པ་ཡིན་ན་དངོས་གནས་ཅིག་ཚོགས་གཙོ་ལོ་ཆུང་ཤོས། ངའི་ལས་རོགས་ཚང་མ་ད་སོ་སོ་ལས་ལོ་རྒན་པ་ཡིན་པ། དེ་འདྲའི་མཉམ་དུ་སོ་སོ་གི་ལས་ཀ་བྱེད་དཀའ་ལས་བརྒྱབ། དེ་བརྒྱུད་རིམ་འདི་ནང་ལོགས་ལ་ཉམས་མྱོང་མང་པོ་ཅིག་བསགས། དེ་འདྲའི་བྱས་ནས་སླེབས་ཡོང་དུས་སོ་སོ་ཡིན་པ་ཡིན་ན་དངོས་གནས་སྤྱི་འཐུས་ལ་ཅིག་ད་ག་ལབ་དགོས་རེད། ལངས་ཡས་དེ་ད་སོ་སོ་གི་འོས་ཤིང་འཚམས་པ་ཅིག་མཐོང་གི་འདུག་ར། འདི་མ་ཟད་ད་ལྟ་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བཙན་བྱོལ་ནང་སློབ་སྦྱོང་བྱེད་གོ་སྐབས་རག་རེད། སོ་སོ་ད་ཅིག་ནང་མི་ཡིན་པ་ཡིན་ནའི་རེད། བོད་གཞུང་ལ་ཞབས་ཕྱི་ཞུ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། སྤུན་ཀྱག་སུས་བོད་གཞུང་ལ་ཞབས་ཕྱི་ཞུས་ན་དེ་ལ་ནང་མི་གི་རྒྱབ་སྐྱོར་དགོས་ཀྱི་ཡོད་རེད་ལབ་བཤད་བསྡད་མཁན་དེ་འདྲ་རེད། ད་ང་འདྲ་བོ་ཡིན་པ་ན་ལོ་17ལྷག་ཙམ་ཅིག་སྤྱི་པའི་ལས་ཀ་བྱས་ཞབས་ཕྱི་ཞུས་ལབ་ནས་གང་ལྟར་སྤྱི་པའི་ལས་དོན་གྱི་ཆེད་དུ་རྒྱུགས་བསྡད་ཀྱི་ཡོད་རེད། ཡིན་ནའི་ང་རྒྱུགས་མཁན་དེ་ངའི་འཇོན་ཐང་འདྲ་བོ་དང་ཞེ་པོ་ཅིག་དེ་འདྲའི་འཇོན་པོ་འདྲ་བོ་དང་དེ་འདྲའི་ཁྱད་དམིགས་བསལ་མ་རེད། ང་ལ་ཡོད་པ་དེ་ངའི་ནང་མི་གི་རྒྱབ་སྐྱོར་དེ་གི་རྒྱུ་མཚན་ལ་བརྟེན་ནས་ངས་སྤྱི་པའི་ལས་དོན་ད་ཅིག་སོ་སོ་གི་ནུས་པ་གང་ཡོད་པ་ཅིག་ད་ཅིག་སྒྲུབ་པའི་གི་གོ་སྐབས་ཡག་པོ་ཅིག་རག་ཡོད། དེ་ཡིན་དུས་ད་ལྟ་ཡིན་པ་ན་ད་སོ་སོ་གི་ལོ་གི་ཆ་ནས་རེད། ནང་མི་གི་རྒྱབ་སྐྱོར་རེད། འདས་པའི་ལོ་17ལྷག་ཅིག་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རག་དུས། དེའི་རྒྱུ་མཚན་ལ་བརྟེན་ནས་ད་དངོས་གནས་ཅིག་སོ་སོ་ཡིན་པ་ཡིན་ན་རྩ་བའི་སྤྱི་པའི་ལས་དོན་ག་འདྲ་ཅིག་བྱས་པ་ཡིན་ན། དེ་ལ་དམིགས་བསལ་གྱི་མིང་དགོས་ཡ་འདྲ་བོ་དང་སྡིངས་ཆ་ཅིག་དགོས་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་ད་སྤྱི་པའི་ལས་དོན་བྱས་ཏེ་སོ་སོ་གི་བསམ་བློ་ནང་ཡོད་པ་རེད། ད་སྤྱི་འཐུས་ཅིག་ཆགས་པ་ཡིན་ན། སྤྱི་འཐུས་ཀྱི་ད་མིང་དེ་གི་ཡང་ཅིག་ཡང་ནུས་པ་ཐོན་པ་ཡིན་ན་ནུས་པ་རྒྱ་ཆེ་ཐོན་ཐུབ་པ། ལས་ཀ་བྱེད་པ་ཡིན་ན་ད་ལས་ཀ་རྒྱ་ཆེ་ས་ནས་བྱེད་ཐུབ་ཡས་ཀྱི་སྡིངས་ཆ་ཅིག་ཏུ་ཡིན་དུས་དེ་སོ་སོ་གི་ངོས་ནས་གལ་ཆེན་པོ་འདྲ་ཞིག་གཟིགས་ནས་ད་སྤྱི་འཐུས་ནང་བཞེངས་ཡིན་ཞུ་ཡ་ཡིན། ལྷ་མོ་བཀྲ་ཤིས་ལགས་ཁྱེད་རང་གིས་བཅར་འདྲི་འདི་ནང་ལོགས་ལ་བཤད་པ་ནང་བཞིན་རེད། ཅིག་སློབ་སྦྱོང་ད་ག་དེ་ཅིག་བྱས་ཡོད་རེད། ད་ག་ནང་བཞིན་ཨ་ནི་ལོ་17ཅིག་དེ་ཅིག་ད་ཅིག་ག་ལབ་ཨ་ནི་སྤྱི་ཚོགས་ཞབས་ཞུ་ཞུས་ཡོད་རེད། ད་འདི་ལབ་དུས་ཁྱེད་རང་དངོས་གནས་སོ་སོ་གདེང་གི་རེད་བ། ཨ་ནི་སྤྱི་འཐུས་འོས་མི་ཅིག་སྤྱི་འཐུས་འོས་མི་ཚད་དང་ལྡན་པ་ཅིག་ཡིན་བསམ་གྱི་ཡོད་ན། སྤྱིར་བཏང་གི་ད་སོ་སོ་གི་ལོ་17ལྷག་སྤྱི་ཚོགས་ཞབས་ཕྱི་ཞུ་བའི་གོ་སྐབས་རག་ཡོད་རེད། ད་འདི་ནང་ལོགས་ཡིན་པ་ཡིན་ན་ད་སྤྱི་འཐུས་ལྷན་ཚོགས་འདི་ནང་ལོགས་ལ་ད་ང་འདྲ་ཡིན་ན་རྒྱབ་ལྗོངས་ཀྱི་དཔལ་འབྱོར་རིག་པ་ཆགས་བསྡད་ཡོད་རེད། དཔལ་འབྱོར་རིག་པའི་རྒྱབ་ལྗོངས་དེ་ལ་ལྟ་ནས་ངས་ཏན་ཏན་གྲོས་ཚོགས་ནང་སྔོན་རྩིས་གཏན་འབེབས་བྱས་ཡ་ད་དེ་འདྲ་ལ་སོ་སོའི་ཆ་ཤས་ལེན་ཐུབ། སོ་སོའི་ནུས་པ་འདོན་ཐུབ་ཀྱི་རེད་བསམ་གྱི་ཡོད། དེ་མ་ཟད་ལོ་10ལྷག་ཅིག་ངས་ཚོགས་པ་འདྲ་མིན་ནང་ལོགས་ལ་ཚོགས་གཙོ་གི་འགན་འཁུར། ཚོགས་གཙོ་འགན་འཁུར་བའི་སྐབས་ལ་ཡིན་པ་ན་ད་ཚོགས་པ་ཁ་ཤས་ལ་ང་ཚོ་ཁྲིམས་སྒྲིག་གཞི་གསར་པ་བཟོས་ཡོད་རེད། ཁ་ཤས་ད་མདོ་སྨད་ཆོལ་ཁ་འདྲ་མཚོན་པ་ཡིན་ན་ད་ཉེ་ཆར་ལོ་གཅིག་གཉིས་གོང་ནས་ང་ཚོ་རྩ་འཛིན་སྒྲིག་གཞི་བསྐྱར་བཅོས་ཕྱིན་ཡོད་རེད། དེ་འདྲའི་གི་ཉམས་མྱོང་ དེ་མ་ཟད་མི་མང་མཉམ་དུ་ད་ལོ་17་ལྷག་ཅིག་མི་མང་རང་ནང་ལོགས་ལ་འབྲེལ་བ་བྱས་ནས་མི་མང་མཉམ་དུ་ད་དཔེ་ཁོ་རང་ལས་ཀ་མཉམ་དུ་བྱས་ནས་ཡར་ཡོང་ཡོང་དུས་མི་མང་གི་མངོན་འདོད་ཡིན་པ་ཡིན་ནའི་རེད། ག་རེ་གང་འཚམ་ཅིག་སོ་སོ་གིས་ཧ་གོ་གི་ཡོད་རེད། ཨ་ནི་ཁྲིམས་སྒྲིག་གཞི། ཚོགས་པ་ཁག་གི་ཁྲིམས་སྒྲིག་གཞི་མང་པོ་ཅིག་ལ་ཡང་སོ་སོ་གིས་ད་ལྟ་ཡག་གི་གོ་སྐབས་བྱུང་བ་དེ་འདྲས་ཅིག་ཡིན་དུས་སོ་སོ་གིས་ཏན་ཏན་ད་ཅིག་ག་ལ་བ་སྤྱི་འཐུས་ཅིག་ཆགས་པ་ཡིན་ན་ནུས་པ་དེ་གཅིག་དེ་ག་ལ་ན་དཔལ་འབྱོར་རིག་པ་གི་རྒྱབ་ལྗོངས་སློབ་སྦྱོང་བྱས་ཡོད་རེད། དེ་གི་ཨ་ནི་རྩིས་དང་འབྲེལ་ཏེ་ཏན་ཏན་ཅིག་ནུས་པ་འདོན་ཐུབ་རེད་བསམ་གི། གཉིས་པ་དེ་ད་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཅིག་ནང་ལས་ཀ་བྱས་དེ་བྱས་པ་ཙམ་མ་ཡིན་པར་ཚོགས་གཙོ་གི་འགན་འཁུར་དུས་དེ་གི་སྒྲིག་གཞི་དང་འགྲོ་སྟངས་འགྲོ་ལུགས་དང་མང་ཚོགས་ལ་འབྲེལ་བ་ལས་སྟངས་བྱོས་ར་དེ་འདྲའི་སྒང་ནས་ཡིན་པ་ཡིན་ན་ཏན་ཏན་ངས་ནུས་པ་འདོན་ཐུབ་རེད་བསམ་གི་ཡོད། འདི་གིས་ད་སོ་སོ་འགྲོ་ཡིན་པ་ཡིན་ན་དངོས་གནས་འོས་ཤིང་འཚམ་པོ་རེད་ལབ་ནས་བཤད་ཐུབ་ཀྱི་མི་འདུག་དེ་ལ་ཡིན་ནའི་དངོས་གནས་ཅིག་གལ་སྲིད་འགན་འཁུར་བ་ཡིན་ན་ནི་སོ་སོ་གིས་གང་ཐུབ་ནུས་པ་གང་ཡོད་ཅིག་དུས་ཚོད་གང་ཡོད་དེ་བཏང་གི་ཡིན་ལབ་དེ་དམ་བཅའ་བརྟན་པོ་དེ་ད་ག་རང་བསྡད་དེ་ཡོད་རེད་ཞུ། ད་འདུག་སེ་བྱས་ཏེ་ཨ་ནི་ད་རིང་ང་ཚོ་ལེ་ཚན་འདི་དེ་ལ་ཨ་ནི་མཚམས་བཞག་གི་ཡིན་རོ། ཨ་ནི་ད་འདི་ནང་ལོགས་ཅིག་བཅར་འདྲི་འདི་ནང་ལོགས་ལ་ང་ཚོ་ཁྱོན་ཡོངས་ཀྱི་སྤྱི་ཚོགས་ལ་ཨ་ནི་ཐུགས་ཕན་གསོ་ཡག་གི་ཨ་ནི་སྐད་ཆ་མང་པོ་ཞེ་པོ་ཅིག་འདུག་ད་ཡིན་ནང་ལོགས་སླེབས་སོང་བསམ་གྱི་འདུག་རོ། ཨ་ནི་ད་ག་ནང་བཞིན་ད་ཅིག་ད་སྤྱི་འཐུས་གསར་པ་ཅིག་སྤྱི་འཐུས་གསར་པ་བདམས་ཡག་གི་དུས་ཚོད་ད་ཉེ་འགྲམ་ལ་ཡ་སླེབས་བསྡད་ཡོད་རེད། འདི་ལབ་དུས་ཙམ་པ་ཡ་ད་སྤྱི་འཐུས་དངོས་གནས་ང་ཚོ་གོང་ས་མཆོག་གི་དགོངས་བཞེད་མ་སྒྲུབ་མཁན་ཅིག་ད་ག་ནང་བཞིན་བོད་ཀྱི་གཞུང་ལ་ཡ་རྒྱབ་སྐྱོར་བྱེད་ཐུབ་མཁན་ཅིག་ཨ་ནི་ད་ག་ནང་བཞིན་ཨ་ནི་ཆོལ་ཁ་ཆོས་ལུགས་ལས་ལྷག་པ་བོད་སྤྱི་ཡོངས་ལ་བསམ་བློ་བཏང་ཐུབ་མཁན་དམིགས་བསལ་གྱི་ཨ་ནི་ང་ཚོ་ཅིག་བོད་ནང་གི་དཀའ་ངལ་དེ་སེལ་ཐུབ་མཁན་གྱི་དེ་འདྲའི་སྤྱི་འཐུས་ཅིག་ཨ་ནི་དམངས་ཀྱིས་བདམས་པའི་རེ་བ་དང་བྱས་རོ། ཨ་ནི་ད་ག་ནང་བཞིན་ད་ཅིག་འོས་བསྡུའི་ནང་ལོགས་ལ་ཆ་ཤས་ལེན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་དུས་ཙམ་པ་ཡ་ཨ་ནི་ང་ཚོ་བོད་མིའི་གཏམ་རྒྱུད་ངོས་ནས་ཨ་ནི་ལེ་ཚན་དེ་གཟིགས་མཁན་ཆ་ཚང་ལོགས་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་འོས་བསྡུའི་ནང་ལོགས་ལ་ཨ་ནི་འདུག་འོས་འཕེན་རོགས་བྱེད་རོ། འགན་དེ་ལེན་རོགས་བྱེད། ད་ག་ནང་བཞིན་མི་དེ་དངོས་གནས་ཀྱི་ཅིག་ག་ལབ་དགོས་རེད། ཨོ་ངའི་སྤུན་ཀྱག་དང་ངའི་ཕ་ཡུལ་གཅིག་པ་དང་ངའི་ལུང་པ་གཅིག་པ་དེ་འདྲས་མིན་པ་བྱས་བྱས་དངོས་གནས་ང་ཚོ་བོད་ལ་ཡ་སུས་ཕན་ཐོགས་ས་རེད་དེ་འདྲས་ཀྱི་མི་དེ་བདམས་རོགས་བྱེད། ཁ་ཆེན་ཞུ་བ་ཡིན་ན་ཅིག་ཁྱེད་རང་གི་གྲོགས་པོ་སོང་ཙང་བདམས་རྒྱུ་དེ་གིས་ཁྱེད་རང་གི་གྲོགས་པོའི་དཀའ་ངལ་སེལ་ཡ་མ་རེད། ང་ཚོ་བོད་སྤྱི་ཡོངས་ཀྱི་དཀའ་ངལ་སེལ་ཡ་དེ་ཡིན་དུས་ཙམ་པ་ཡ་ཨ་ནི་གྲོགས་པོ་ལས་ལྷག་ག་དེ་བོད་ད་དངོས་གནས་བར་སྤྱི་ཡོངས་ལ་ཡ་སུས་ཕན་ཐོགས་འདུག་དེ་འདྲས་ཀྱི་མི་དེ་ཚོ་བདམས་རོགས་བྱེད། འབོད་སྐུལ་དང་བཅས་ཨ་ནི་དེ་ལ་ཡ་ང་ཚོ་འདུག་མཚམས་བཞག་གི་ཡིན། དམིགས་བསལ་གྱི་ད་རིང་ལྷ་མོ་བཀྲ་ཤིས་ལགས་ཀྱིས་དེ་ལ་ཡ་དུས་ཚོད་བཏོན་པ་དང་ད་ག་ནང་བཞིན་ཨ་ནི་སྙིང་ཉེ་བོའི་ངོས་ནས་འདུག་བཀའ་མོལ་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཀུན་བཟང་བསྟན་འཛིན་ལགས་ཐུགས་རྗེ་ཆེ།